ཕེབས་བྱས་སྲིད་ཟུར་བློ་བཟང་སེང་གེ་ག་པར་ཕེབས་པ་ཡིན་ནའི་དོན་གཅོད་ཁང་གི་སྣེ་ལེན་ཞུ་ཡས་དང་དོན་གཅོད་ཐུག་ག་འགྲོ་ཡས་ལ་སོགས་པ་དེ་འདྲ་རྩ་བ་ནས་བྱས་མ་ཆོག་ལ་སྐུ་ངོས་བཀའ་ཕེབས་རེད་དེ་འདྲ་ཞིག་གོ་ཡས་སྐུ་ངོ་དེ། རྩ་བ་ཉིད་ནས་ངས་ཁ་ཅིག་ཁ་སང་འདི་བ་ལས་གསར་འགོད་གསལ་བསྒྲགས་ཞུ་ཡས་སུ་གཅིག་བཀག་མ་མྱོང་བཀའ་ཤག་ངོས་ནས། སུ་གཅིག་བཀག་མ་མྱོང་སུ་གཅིག་ལ་ཡ་གདན་འདྲེན་ཞུ་ཆོག་གི་མ་རེད་ད་ཆོག་ག་ཁོ་ཞུ་གི་མེད། ད་ང་ཚོ་ང་རང་ཚོའི་དེ་སྒྲིག་འཛུགས་ཀྱི་འགྲོ་སྟངས་དེ་གཅིག་ཡོད་རེད། བཙན་བྱོལ་གཞན་པ་ཡོད་རེད། ཡུ་གུར་དང་དེ་ཚོ་གྲངས་ཀ་ཡིན་ན་བཙན་བྱོལ་གཞུང་12་13་དེ་འདྲའི་ག་ཚོད་ཡོད་མེད་ང་ཚོས་ཤེས་ཀྱི་མེད་ཟེར་ཁོ་རང་ཚོ་ང་ཚོར་ཚུར་ལབ་ཀྱི་འདུག་བ། ང་ཚོ་སྒྲིག་འཛུགས་གཅིག་རེད་བ། མང་གཙོའི་ལམ་སྲོལ་གྱི་ཐོག་ནས་འགྲོ་གི་ཡོད་རེད། འོས་བསྡུ་བྱས་ནས་འགྲོ་གི་ཡོད་རེད། ང་ལས་ཀ་འཁྱུར་བའི་ཉིན་མོ་དེ་ངས་ལས་ཀ་བཞག་གི་རེད། ཨ་ནི་འགན་འཁྱེར་མཁན་ཚོས་ཀྱི་ཡང་རོགས་བྱེད་རོགས་བྱེད་གཅིག་བྱེད་རོགས་བྱེད་གཉིས་བྱེད་རོགས་བྱེད་སྐབས་དེ་དུས་ཙམ་པ་ཐུག་གི་འདུག་མི་འདུག་ལྟ་ཡ་རེད་མ་གཏོགས། སོ་སོ་ལས་ཀ་ཚར་ཚར་བའི་རྗེས་ལ་ཡང་ད་ལྟ་ཡི་འཛིན་སྐྱོང་འདི་ནང་ལ་བྱས་ཏེ་ཡོང་གི་མ་རེད་པ། ང་ཚོ་འཆམ་པོ་བྱེད་ལ་དུས་ཚང་མ་ལོ་ལག་པ་འཆམ་ནས་ལག་པ་བཏང་བྱས་འགྲོ་དགོས་ཡ་དེ་འདྲའི་གལ་མ་རེད་པ། སོ་སོ་ལས་ཀ་བྱེད་དགོས་ཡ་དེ་བྱས། རེད་པ། བོད་སྤྱི་པ་ལ་ཕན་ཐོགས་ཡ་གི་ལས་ཀ་བྱས། ཨ་ནི་གནད་ཡོད་མི་སྣ་སུ་ཡིན་པ་ཡིན་ན་ཁ་ནས་ཚིག་ག་རེ་ཐོན་གི་ཡིན་ན་འདི་ཚིག་འདི་ང་ཚོ་བོད་པ་ལ་ཕན་པ་རེད་འདུག་བས་རྒྱ་ནག་ལ་ཕན་པ་རེད་འདུག་འདི་བསམ་བློ་བཏང་ཤེས་དགོས་རེད་བ། འདི་བསམ་བློ་བཏང་མ་ཤེས་ན་འཐབ་རྩོད་པ་ག་རེ་ཡིན་ལབ་དགོས་རེད་དེ་ནི། རེད་བ། འདི་སོ་སོའི་ཁ་ནས་ཚིག་ག་རེ་ཐོན་འདི་ངས་འདི་བཤད་པ་ཡིན་ན་ཨོ་རྒྱ་ནག་གིས་འདི་བེད་སྤྱོད་བཏང་སྲིད་ཀྱི་རེད་ད་ཟེར་ཡ་འདི་ཤེས་དགོས་བྱ་དགོས་རེད་བ། ཨ་ནི་སོ་སོའི་ཁ་ལ་བདག་པོ་རྒྱག་གི་རེད་བ། ད་ཆེད་མངགས་དངུལ་ལེན་ནས་བྱེད་ཀྱི་ཡོད་ན་ནི་ད་ག་རང་རེད། ཨ་ནི་ཅུག་འགྲོ་ཡག་གི་ཆེད་དུ་བྱེད་ཀྱི་ཡོད་རེད། རེད་བ། ཨོ་དེ་ཡིན་ན་ད་དེ་གཉིས་མ་གཏོགས་འགྲོ་ས་གང་ཡང་མི་འདུག་སྐུ་ངོ་དུས་ཚོད་རྐྱེན་པས་ངས་དེ་ནས་བསྒྱུར་ཞུ་གི་ཡིན། ཐུགས་རྗེ་ཆེ། སྐུ་ངོ་དེ་རིང་སྐུ་ལས་ཞུ་ཁར་དགོངས་འགལ་མེད་པ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་སྐུ་ངོ། ཡ་ཡ་ཐུགས་རྗེ་ཆེ། ཐུགས་རྗེ་ཆེ།